ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་རེས་གཟའ་ཉི་མ་སོང་ཙང་ཨ་ནི་ང་ཚོ་དུས་ཚོད་རིང་པོ་ཅིག་རྗེས་ལ་ཡང་ང་ཚོ་ནང་མི་མཉམ་དུ་ཁ་ལག་ཟ་ཡ་ར། ཨ་ནི་ཁ་ལག་དེ་ག་རེ་བཟོ་ཡ་ལབ་ན། དེ་རིང་ལུག་ཤ་མོག་མོག་བཟོ་ཡ་ར། ནམ་རྒྱུན་ག་དུས་ཡིན་ན་ཅི་ཀན་མོག་མོག་བཟོ་བསྡད་ཡོད་ར། དེ་རིང་ལུག་ཤ་མོག་མོག་ཅིག་བཟོ་ཡ་ར། དུས་ཚོད་རིང་པོ་རྗེས་ལ་ཡ། ཨ་ནི་པཱ་ལགས་ཁོ་རང་འདྲ་བས་ན་ལུག་ཤ་དང་རེཌ་མིཊ་དེ་ཚོ་ཟ་ཡ་ཡོད་མ་ར། ག་ཅི་ལབ་ན་སྙིང་ན་ས་ར་དེ་འདྲ་སོང་ཙང་། ཨ་ནི་མཚམས་མཚམས་དེ་ཡོད་ར། ཟླ་བ་གཅིག་ལ་ཚར་གཅིག་འགྲོ་ཡ། མཚམས་མཚམས་ཟླ་བ་གཉིས་ལ་ཚར་གཅིག་འགྲོ་དེ་ཡོད་ར། ཨ་ནི་དེ་འདྲ་སོང་ཙང་དེ་རིང་པཱ་ལགས་ཁོ་རང་ཡང་ཨེ་འདྲ་འགྲོ་ཤ་བཙོས་ཤ་ཅུ་ཟ་ཡ་དཔེ་དགའ་བོ་ཡོད་ར། སྔོན་མ་ཕ་ཡུལ་འབྲོག་པ་ར་དེ་འདྲ་སོང་ཙང་ཨ་ནི་མཚམས་མཚམས་སྤྲད་ན་གལ་མི་འདུག་དེ་འདྲ་སོང་ཙང་། པཱ་ལགས་ཁོ་རང་ལ་ཤ་བཙོས་ཨ་ནི་པགས་ཟ་ནས་བསྡད་ཡ་ར། ང་ཚོ་ཨ་ནི་མཉམ་དུ་མོག་མོག་བཟོ་ཡ་ར། ལུག་ཤ་མོག་མོག་ཚར། དུས་ཚོད་རིང་པོ་རྗེས་ལ་བཟོ་ཡོད་ར། ཨ་ནི་ཚང་མ་གཟའ་ཉི་མ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་སོ་སོ་སྤུན་ཀྱག་དང་ནང་མི་མཉམ་དུ་ནི་འཆམ་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། དེ་ཚོ་རྣམ་པ་ཀུན་ཏུ། ཨ་ནི་དེ་ང་ཚོ་བཟོ་བསྡད་ཡོད་རེད། ཚེ་རིང་ཁོ་རང་། ཨ་ནི་ད་དེ་རིང་ཟླ་བ་གཉིས་སུ་འགྲོ་ས་ར། ཟླ་བ་གཉིས་སུ་འགྲོ་རེད་རོ། ཤ་མ་ཟ་ནས། ཅི་ཀན་ད་ད་པ་ཟ་རེ་ཡོད་ར། དེ་ནས་པཱ་ལགས་ཤ་ཞུ་དགའ་ཡོད་ར། དེ་བྱས་ནས། ནི་ད་ཟླ་བ་གཉིས་རེ་ཚར་གཉིས་རེ་མི་སྲིད་སྤྲད་ཕོད་མི་འདུག་རེད་རེད་རེད། ནི་འདྲ་སོང་ཙང་དེ་རིང་ཤ་མོག་མོག་ཅིག་བཟོས་ཡ་ཡིན། ནི་སྐུ་མགྲོན་གཙོ་བོ་ཅིག་གདན་འདྲེན་ཞུ་ཡོད། སྐུ་མགྲོན་གཙོ་བོ་ཡོད་ར། སྐུ་མགྲོན་གཙོ་བོ་སུ་རེད་ཟེར་ན་ཀུན་མཁྱེན། ཆུ་བཟང་ནས་འདྲི་བ་ག་རེ་ཟེར་ན་ཤ་ཟ་ཡི་མ་ར། ནི་སྐད་བཏང་མ་ཐག་ཞེ་དྲག་མི་འདུག་ར། རེད་རེད་རེད་རེད། ནི་ཡང་ཁོ་ཤ་ཟ་མ་ར་ནི། ནི་དེ་སེམས་མ་མ་ཕངས་ར་བྱེད་ལས་ཡི་ར། རེད་རེད་རེད། ནི་ཀུན་མཁྱེན་ཤ་ཟ་ཡི་ར། ནི་དེ་བཞིན་དེ་ནི་མོག་མོག་ཟ་ཡི་ལ་སྐད་གཏོང་ཡིན། རེད་རེད། ནི་ལས་འགྲོ་ཡོད་རེད་ཁོ། འདི། ཅོ་ཅོ་གི་འདི་འདི་འདི་ལབ་ལབ་སོ་འདི། ཅོ་ཅོ་ལག་པ་དེ་གཏོང་ཆོག་ལག་པ་གཏོང་ཆོག་ར། ལག་པ་ཆ་ཆོག་ཡ་ང་མོག་མོག་ཟ་ས་དེ་ཡང་དེ་རིང་ཚེ་རིང་། ཨོ་ཁེ་ཨོ་ཁེ་དེ་ཚོ་གོ། མི་དེ་ཚོ་གི་ཡ་ང་ཅི་ཡང་བཟོ་གི་ཡོད་ས་མ་ས་མེད་བྱ། ཁ་ཅིག་ལ་ན་ང་བི་ཌི་ཡོ་བཟོ་དེ་བ་ར། ཨ་ནི་འདི་བྱས་ནས་ཨ་ནི་ང་རང་ང་རང་སྟོན་ཡ་རག་གི་མི་འདུག་ར་བཟོ་གི་འདུག་ཡེས། ང་མོག་མོག་བཟོ་ཤེས་ཀྱི་ཡོད་ར་ད། འདི་ད་ཁོ། མོག་མོག་བཟོས་པའི་ལས་ལ་འོ་ཟེར། དེ་ང་ལས་ཁོ་འཇོག་ཡ་རེད་ད། མོག་མོག་བཟོས་པའི་ལས་ལ་འོ། བཟོ་དགོས་ན། ད་ད་མགྱོགས་པོ་ག་འདྲ་བཟོ་ཟེར། ཡ། ཆེ་བ་རམ་པོ། ང་ཚོ་མཚམས་འདི་སྔོན་ལ་ང་ཚོ་ཅི་ཀན་མོག་མོག་ཚར་གཅིག་ཟ་ཡ་ར། རེད་རེད་རེད། འདི་རྗེས་ལ་མོག་མོག་འགྲོ་ཅི་ཡང་བཟོས་མ། ང་ཚོ་ནམ་རྒྱུན་དུས་དང་རྣམ་པ་ཀུན་ཏུ་ང་ཚོ་འདི་ཟ་བར་ག་རེ། ནོར་མལ་ཁ་ལག་ཡ། འབྲས་དཱལ། ཨེ་འདྲ་རོ་འདི་ཟ་ཡ་ར། ང་ཚོ་མང་ཆེ་ས་དཱལ་རྐྱང་རྐྱང་ར། དཱལ་རོ་དང་དེ་ཡག་པོ་འདུག་ར། ཨེ་འདྲ་རོ་ཤ་ཞེ་ན་ཚོ་ཟ་ཡ་མ་རེད། ཅི་ཀན་ཟ་ཡ་རེད་ཡ། ཅི་ཀན་ཉིན་གུང་ཟ་ཡ་རེད། ཨེ་དགོང་དག་དཱལ། དེ་ཀྲུ་ཀྲུ་དང་། སུབ་པུ་ར་ཧོ་ལ་ཟ་འགྲོ་རེད། འདི། མོག་མོག་སུབ་ག་ཚོད་ཡོད་ན་ཡག་ཡོད་རེད། གཅིག་སོ་རྒྱག་ཡོད་ར། ཆུ་ཙིར་འཐེན་ར་ཨ་མ་མོ། ཆུ་ག་འདྲ་འཐེན་ཡོད། ཙིར། འདི་ཡིན་ན་མ་ཟོས་ཡོད་ཅེས་མ་ཁོ་ཚོ་ལྟ་དཔེ་ཡག་པོ་བཟོ་གི་རེད། ག་རེ་ཟེར་ན་ཁོ་ཉམས་མྱོང་ཡོད་ར་ཡང་། མོག་མོག་བཟོ་ཡ་གི། ང་ཚོ་གཉིས་མོག་མོག་འདི་རྗེས་ལ་འདི་ཟིན་མེད་ད་ག་རེད། ཟ་ཁང་ཟིན་མེད་ད། མ་འོངས་པ་ལ་ང་ཚོ་གཉིས་ཟ་ཁང་ཟིན་མེད་ར། ཟ་ཁང་ཟིན་མེད་ད་ཟེར་ནས་མོག་མོག་འདི། མོག་མོག་སྤྲད་ཤོག་ཨ་ནི་ནས་སྦག་སྦག་ལ་སྐྱེལ་གོ། ཌི་ལི་ཝ་རི་བྱེད་ཀྱི་རེད་ར་ཧོམ་ལ། ཅི་ཀན་མོག་མོག་ལུག་ཤ་མོག་མོག་པ་ནིར་མོག་མོག་ཤ་མེད་དགོས་ན་ཚང་མ་བཟོས་ནས་ནང་ནས་ཡོད། ཨ་ནི་ཕྱི་ལོགས་ལ་སྦག་སྦག་ཁ་ལ་སྐྱེལ་ལེ་ཡི་ར། རེད་ད། དེ་ད་ང་ཚོ་བཟོ་དང་བཟོ་བཞིན་པ་ཡིན། ཨ་ནི་མོག་མོག་བཟོ་ཚར་ར་ཁྱེད་རང་པ་ཚོར་སྟོན་འོང་ར། རེད་མ་རེད་ཚེ་རིང་། སྐད་འབོད་དེ་ནི་ང་ཚོ་ཚང་མ་ཆ་ལ་ཆོད་གོ། རེད་རེད་རེད། དེ་ནི་ཡང་གཟའ་ཉི་མ་རེད་བ། ཚང་མ་གུང་སེང་ཡིན་རེད་བ། སབ་སི་ཀ་རའིབ་དང་ཆེ་བ་དང་། མཉམ་དུ་ཟ་བ་ར། ཤེས་པའི་སབ་སི་ཀ་རའིབ་པ་དེ་ཚོ་ལ་ཡ་མོག་མོག་རྫུན་མ་དེ་འདྲ་སྤྲད་འདུག་ལ་ཟེར་ར། ཅོ་ཅོ་གི་ཡ་ཟ་ཡ་ནི་ཡོད་མ་རེད། ཤེས་གོ་ན་མོག་མོག་ཡིན་ན་ཡང་སོ་སོ་སེམས་པ་ལ་ཆོད་ནས་མཉམ་དུ་ཟ་བསྡད་ཡོད་བསམ་ན་རེད་བ་ར། སེམས་པ་ལ་ང་ཚོ་ལྷ་ལ་པའི་མཆོད་པ་ཕུལ་ཡ་ཨ་ནི་སྤྲད་ཡ་དེ་ག་རེ་ཁུ་ཆི་མེད་ཨ་ནི་གཅིག་པ་ར། ང་རང་ཚོ་གི་དབང་ཞུ་དུས། སབ་སི་ཀ་རའིབ་པ་ལྷ་དང་མ་དང་མཆོད་པ་ཕུལ་ན་འདི་དེ་ར་ལ། ང་ཚོ་བླ་མ་རྩ་ནས་དབང་ཞུ་དུས་སྐབས་སུ་བརྙན་ཐུང་ནང་ནས་དབང་ཞུ་ཡ་འདུག་ཨ། རེད་རེད་རེད། གཅིག་པ་རེད་ད། ཡ་ཡ་ད་མོག་མོག་བཟོ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨ་ནི་མོག་མོག་བཙོ་དུས་ག་དུས་སྟོན་གོ་ར། རེད་རེད་རེད། ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་དེ་མོག་མོག་བཟོ་ཚར་ཡིན་ར། ད་ང་ཚོ་དེ་མོག་མོག་བཟོ་ཡ་གྲ་སྒྲིག་ཡིན། དེ་ལ་ཤ་ཁུ་ཞིམ་པོ་བཙོ་ཞིག་ར། ཤ་དེ་མ་བཏོན་ཚར་རེད། ག་དེ་ནང་ལ་པཱ་ལགས་ཤ་བཙོ་རྒྱུ་དང་ནི་པགས་ཟ་ཡ་ར། ཁོ་རང་དེ་མོག་མོག་སྒྲིག་དེ་སྒྲིག་བཞིན་པ། ཚེ་རིང་ལགས་དེ་རིང་སང་ཉིན་མོག་མོག་སྟེགས་པོ་ར། ད་བོ་རེད། ག་འདྲ་དེ་བས། 30་ཐམ་པ་དེ། 30་ཟ་ཡ་ལ་སི་དེ། མོག་མོག་དེ་ལ་ཤ་ཤོར་རེད། ཨ་ནི་དེ་ལ་ཆུ་ཚ་བོ་བསྐོལ་ཤོར་ར། ད་ང་ཚོ་མོག་མོག་ཟ་ཡ་རེད། ད་དེ་རིང་གཟའ་ཉི་མ་སྐྱིད་པོ་ཅིག་བསྡད་རེད། ང་ཚོ་ཡི་གྲོགས་པོ་ཀུན་མཁྱེན་བི་ལེ་སི་ར། ཡ་ཡ་དེའི་མོག་མོག་དེ་ཡར་བཙུགས་ནས་ང་ཚོ་ཟ་འགྲོ་གི་ར། མཉམ་དུ་ངས་དེ་ལ་ཅཊ་ནི་ཞིམ་པོ་དཔེ་བཟོས་ཡིན་ར། ནེ་པ་ལི་ཅཊ་ནི། ནེ་པ་ལི། ནེ་པ་ལི་ད་ལྟ་ཇོལ་མོག་མོག་ལབ་ནི་ཡ། འོ་འདི་སྐབས་ལ་ཅཊ་ནི་ཨེ་འདྲས་བཟོ་གི་རེད་ཡ། བ་དམ་དང་བཙོང་ཊ་མ་ཊར་སྒོག་པ་ཚང་མ་ཡོད་རེད་འདི་ན་ཡ། ཞིམ་པོ་ཡོད་རེད། ཇོལ་མོག་མོག་མཉམ་དུ་ཅཊ་ནི་འདི་ཞིམ་པོ་དཔེ། ད་འདི་མོག་མོག་འདི་ཞིམ་པོ་ཡོད་རེད་ཡ། ཡ་ཡ་ད་འདི་མོག་མོག་འདི་བཙོ་ཨ་ནི་ང་ཚོ་འདི་ཕར་ཁྱེར་འགྲོ་ར། འདི་ཁྱེར་འགྲོ་ག चलो। मोमो आ गया। आ, ཚ་ཚ་ཚ་ཚ། ཀྱེ་མོག་མོག་འདི་ཡ་ཚ་བོ་འདི་ཀྱེ་ཧ་ཡང་། འདི། ད་ཚང་མ་ཆོ་ག་ཕེབས་ཤོག་ཆོ་ག་ཕེབས་ཤོག་ཟེར་ནས། འདི་པཱ་ལགས་ལ་ཤ་བཙོ་རྒྱུ་དང་པགས་ཚ་དེ་ཤི་ར། ཤ་བཙོ་རྒྱུ་དང་། པགས་ག་ལེ་ར་པ། ལ་ཟ་ཟ་དོ། མགྱོགས་པོ་དེ་འདྲས། ཇ་དགོས། ཇ་དགོས་ན་པ། ཇ་ལོས་དགོས། ཉ་ཇ་འཐུང་། ཇ་འཐུང་གི་རོ། ཤ་བཙོ་རྒྱུ་ཟ་གི་རོ། ཤ་བཙོ་རྒྱུ་དེ། ཤ་བཙོ་རྒྱུ་དགོས་པ་ལ། ང་ཚོ་མོག་མོག་ཟ་ཡ་རེད་ཡ། མོག་མོག་ཉག་པ་ཟ་ཡ་རེད། དེ་རིང་གུང་སེང་རེད། གཟའ་ཉི་མ། གཟའ་ཉི་མ་གུང་སེང་རེད། ཨོཕ་ཌེ་རེད། ང་ཨོཕ་ཌེ། ཇིམ་ཡོད་མ་དེ་རིང་། དེ་རིང་ཇིམ་གུང་ དེ་རིང་མང་པོ་པེ་ཏི་བེ་རེད་ད། आज बहुत खाना है हमको। अच्छा है। ཡ་ཏིང་ཏིང་བྱེད་དགོས་རེད། Okay. Welcome to ཀོང་ཀན། Welcome to Home. ཨོ་རྣམ་པ་ལྷན་རྒྱས་ཚང་མ་བདེ་ད། མོག་མོག་འདི་ག་ལ་ཡ་ཅཊ་ནི། ནེ་པ་ལི་ཅཊ་ནི་འདི་ཡག་འདུག་ཡེ་ཞིམ། ཡེ་ཞིམ་མདོག་གོ་དེ་ད་ནེ་པ་ལི་ཅཊ་ནི། ཡེ་ཞིམ། ད་ཁོ་རང་མོག་མོག་ག་ཚོད་འདུག་གང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་མ་འདུག་གཅིག་ཡ། གཅིག་10་དེ་མོག་མོག་ད་10། འདི་རྗེས་ལ་ད་དུང་20་ཟ་ཡི་རེད། ད་བྱས་པ་ཞིག་ལྟོས་ད། སྐྱོན་གྱི་མ་མངའ་ཀུན་ཏུ་དགའ་ཚོར་སོང་། ཅེས་བྱ་ཀུན་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་ནི་གཟིགས་ལ་མཆོད་པ་འབུལ། ཨོཾ་མ་ཎི་པདྨེ་ཧཱུྃ་ར། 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 ད་དུས་ཚོད་རིང་པོ་ཅིག་ལ་ཤ་མོག་མོག་ལུག་ཤ་མོག་མོག་ཟ་ཡིན་ད་ར། དུས་ཚོད་རིང་པོ་ཅིག་ལ་རེད། ད་དུས་ཚོད་རིང་པོ་ཅིག་ལ། ནེ་པ་ལ་ཁོ་རང་ཤ་བཙོ་རྒྱུ། འདི་ཀོང་ཀན། ག་འདྲ་འདུག་ཀོང་ཀན་ཞིམ་པོ་དེ། ཧང་སང་ཡིན་འདུག་ལ་ཟེར། ད་ང་རང་ཟ་ཡ་ར། གང་འདྲ། མོག་མོག་ཞིམ་པོ་བཟོ་ཞིམ་པོ། ཅཊ་ནི་ངས་བཟོ་རྒྱུ་ད་ག་འདྲ་འདུག་ཨོ་སི་ལེ། ཅཊ་ནི་ནེ་པ་ལི་ཅཊ་ནི་རེད། ནེ་པ་ལི་ཅཊ་ནི། དཔེ་མ་སྲིད་ཞིམ་པོ་འདུག་ཚང་མ་སྤྲོ་ཡོང་ར་ཡ། དེ་རིང་ངས་མཐོང་ཡ། ཆུང་མ་གི་ཚེ་གི་ང་ཚོ་གི་མོག་མོག་བཙོང་ཡ་གི་ཅིག་ཊ་རའི་བྱས་སོང་ན། མོག་མོག་འདི་འདྲ་བོ་བཟོ་རེད་ད། རེད་རེད། ཁོ་གཉིས་ཅཊ་ནི་འདི་རོ་ལི། ནས། ཁོ་ལ་སྦག་སྦག་ཡོད་ར། ནས་ཁོ་རང་ཌེ་ལི་ཝ་རི་བོའི། ཌེ་ལི་ཝ་རི་བོའི་ང་ཚོ་གསུམ་ཚོང་ཅིག་རྒྱག་ར་མ་འོངས་པ་ལ། པར་ཊི་ནར། པར་ཊི་ནར་ཤིབ་ག་ལ་མོག་མོག་བཙོང་ཡ་ད་ཨོན་ལའིན་ཌེ་ལི་ཝ་རི། ཅི་ཀན་མོག་མོག་ལུག་ཤ་མོག་མོག་ནི་ཤ་མེད་ལ་པ་ནིར་མོག་མོག་ཨ་ལུ་མོག་མོག་ཡ། དེ་ན་སུབ། སུབ་འདི་ཤ་ཁུ་ནེར་དང་ཤ་ཁུ། ཤ་བཙོ་རྒྱུ་བྱེད་ཡ། དུས་ཚོད་རིང་པོ་ཅིག་ལ་ལུག་ཤ་མོག་མོག་ཟ་ཡིན་པ། ནམ་རྒྱུན་ང་ཚོ་ཅི་ཀན་མོག་མོག་ཟ་བསྡད་ཡོད་ར། ཅི་ཀན་དང་དེ་ལུག་ཤ་དགའ་གི་འདུག་ཤ་ཡག་འདུག་ཞིམ་པོ་དང་ལུག་ཤ་དང་། འཕྲོད་བསྟེན་ལ་ཡང་ཅི་ཀན་ཡག་ཡོད་ར། དེ་རེད་བ་ད། གང་ཟག་དེ། ཁོ་ཞིམ་པོ་འགྲོ་འདུག་ལས་ཞིམ་པོ། འོ་ལས་ཞིམ་པོ་རེད་ད། ཁ་ཚ་བོ་ཞེ་དྲག་མི་འདུག་སུན། ཞིམ་པོ་ཏག་ཏག་རེད་ཤག་ཏག་ཏག་རེད་དེ། སུན་ཁ་ཚ་བོ་དེ་མི་འདུག་ཁ་ཚ་དྲགས་ནས་ཟ་ཐུབ། སུན་ཏག་ཏག་རེད་ཤག་མོག་མོག་དེ་ཞིམ་པོ་འདུག་མོག་མོག་ཞིམ་པོ་ལུས་འོ་ཤ་རེད། ག་རེ། མོག་མོག་ཞིམ་པོ་ལུས་འོ་ཤ་རེད་འདུག་ཤ་དང་གྲོ་རེད་ཚིག་རེད། མོག་མོག་ཞིམ་པོ་རེད་ལ་ཤ་དང་གྲོ་རེད་ལ་ཤ་བ། དཔེ་མ་སྲིད་ཞིམ་པོ་འདུག་དེ་ག་ཚོད་བསྐོར་ན་འདུག་ད། ཁྱེད་རྣམ་པ་ཚོ་ཆོག་ཕེབས་རོགས་གནང་། ཤ་བཙོ་རྒྱུ་དགོས་ན་ཤ་བཙོ་རྒྱུ་ཡོད་རེད། པགས་ཟ་ན་པགས་ཡོད་རེད། སུ་ཝིན་དགོས་ན་སུ་ཝིན། ཨ་ནི་སུབ་དགོས་ན་སུབ་ཤ་ཁུ། ཨ་འདི། ཟླ་བ་སྒྲོལ་མ་དགོས་ན་ཟླ་བ་སྒྲོལ་མ་ཡོད་རེད། ད་ལ་ད། ག་ཚོད་སྤྲད་ཡ་ནམ་བར་ལས་བྱ་ག་དུས་ནང་ཚོ་ནམ་བར་སྤྲད་དེ་ཨ་ཅེ། ད་ནམ་བར་མ་སྤྲད་དེ། ལ་ར། ད་མོག་མོག་ནམ་བར་སྤྲད་དགོས་མ་རེད། ཁ་སང་ཉི་མ་ཆུ་སྲང་དང་ཁྲེན་95་ཉིན་སྤྲད་ཚར་བ། ཞིམ་པོ་འདུག་ར། འདི་ལ་ཤ་འདྲི་བར། དྲི་བར་ད་རེས་ཆུ་སྲང་95་དང་ཁྲེན་95་ཉིན་དེ་ཁོ་གཉིས་ཤ་ཟ་ཡི་མ་རེད། རེད་རེད་རེད། ཨ་ནི། ཡང་སྐད་མ་གཏོང་བ་མ་རེད་ད་ཡང་། རེད་རེད། ཡང་མི་ཚོ་དེ་རིང་ཁོང་ཚོ་སྐད་བཏང་མི་འདུག་ག་རེ་རེད་བསམ་སྲིད་རེད། རེད་རེད། ང་ཚོ་སྐད་མ་གཏོང་བ་མ་རེད། སྐད་མ་གཏོང་བ་གི་རྒྱུ་མཚན་ག་རེ་ཟེར་ན། ཁོ་གཉིས་ཤ་ཟ་གི་མ་རེད། ཡང་ལོགས་ཀ་བཟོ་དེ་དགོས་རེད། རེད་རེད། འདི་བྱས་ནས་རེད་ད་ཡང་། ཡང་མ་འོངས་པ་ལ་ཡ་ཟ་ཁང་ནང་ལ་ཟ་ན་འདི་ཡོད་རེད་ཁོང་ཚོ་ཆ། པོ་རོན་ཊ་ཟ་འགྲོ་ར། པོ་རོན་ཊ་ཁོ་གཉིས་པོ་རོན་ཊ་ཡག་ཤོས་རེད། གཉིས་ཤ་མ་ཟ་ས་དེ་ད་པོ་རོན་ཊ་རེད་མ་ཤི་ཡོག་ལས་མ། དེ་ནི་ཁོ་གཉིས་ག་དུས་ཟ་ལ་ན་འོ་ཡ་ལས་ཡ་རེད། རེད་རེད་རེད་རེད། ཡ་ཡ། དེ་ཡིན་ད། ཞལ་ལག་མཉམ་པོ་གནང་གོ། འོ་ཡ་ཡིན་ཚོད་རེད། དེ་ད་ང་ཟ་དེ་ར། ངས་ཞལ་ལག་མཉམ་པོ་གནང་གོ། ཉི་མ་ཉི་མ་ཉི་མ་མཐོང་གི་འདུག་ལ་དྭགས་ ལ་དྭགས་ལ་འདི། ཨ་འདི་ཞེ་ཨ་འདི་རྒྱབ་འདི་ཟེར་ཡང་བ་ཞེ་ན་རྒྱབ་འདི་མཐོང་རེད། ཡ་ཡ། ཨ་འདི་འོ་རེད། ང་ཅི་འདྲ་ཡུལ་གྲོང་ནང་འགྲོ་འདོད་མི་འདུག་ར། ཨོ་ཁེ། ནི་ང་ཚོ་ཁ་ལག་ཟ་ཚར་རིང་སྟོན་འོང་ཁྱེད་རང་ཚོ་ག་རེ་བྱེད་ཀྱི་མེད་ཡ། ལ་ཡ་ཞིམ་པོ་འདུག་ཏིང་ཏིང་ཆེ་བོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཅི་ང་ཚོ་མོག་མོག་ཟ་ཚར་དུས་དེ་ནི་བི་ཌི་ཡོ་མཇུག་སྒྲིལ་ཡ་ར་མ་ཟེར་ར། ཚང་མ་ལ་དགོངས་འགལ་མེད་པ་ཞུ་ར། ཨ་ནི་དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་། ང་ཇིམ་འགྲོ་ཡ་མ་ར། ཨ་ནི་ཚེ་རིང་དང་ང་ཀུན་མཁྱེན་ང་ཚོ་གསུམ་ཕར་ཝོག་ལ་འགྲོ་ཡ་ར། ང་ཚོ་གི་སྦིར་གི་ཨི་ལོ་རོཌ་སྐད་གྲགས་ཆེན་པོ་དེ་གཉིས་ཕར་ལ་འགྲོ་ཡ་ར། རེད་རེད། ད་ལྟ་ཉི་མ་ལ་ཐབས་མི་འདྲ་ཅིག་ཡིན་ད། དེ་རིང་དཔེ་ལེན་ཕུ་ཡོད་ས་རེད་མི། ཕུ་དེ་ཕུ་དེ་འདུག་ཕུར་གྱི་རེད། ད་ལྟ་སི་ཛིན་སླེབས་ས་རེད་ཡ། ཨ་ནི་ཊུ་རི་སི་དཔེ་མང་པོ་སླེབས་འདུག་ར། ཨ་ནི་དེ་རིང་གཟའ་ཉི་མ་ལ་ཊུ་རི་སི་མང་པོ་དཔེ་ཡོད་ཀྱི་རེད་བསམ་གྱི་འདུག་ར། འདུག་གོ་ཡ་མང་པོ། དེ་ང་ཚོ་དང་པོ་འགྲོ་ཡོད་མ་ར། ཇིམ་འགྲོ་ར། རེད་རེད་རེད། ཨ་ནི་གཅིག་ལ་ད་མོག་མོག་ཞིམ་པོ་བྱུང་སོང་། མོག་མོག་ཞིམ་པོ་བྱུང་སོང་ར། ཨ་ནི་ངས་ཁོ་མོག་མོག་བཟོ་ས་བི་ཌི་ཡོ་རྒྱག་ར། དེ་ཁོ་ཕྱེད་ཀ་ཚེ་རིང་རྒྱག་མི་འདུག་ངས་བི་ཌི་ཡོ་རྒྱག་སྟངས་མ་ཤེས་ར། ཡ་དེ་དགོངས་དག་ལེ་ཡ་དང་། ཁྱད་ཡོད་མ་ཁ་ཡོད་རེད། ཁོ་རང་གི་བི་ཌི་ཡོ་བཟོ་དུས་ང་ཕྱེད་ཀ་གཅིག་པོ་ཐོས་འདུག་ར། ངས་མོག་མོག་རང་ལ་རྒྱག་དེ་རེད། ཁྱད་ཡོད་མ་འདྲ་ཡ། ཆགས་ཀྱི་རེད་ལེ། ཡ་ད་འགྲོ། ཚེ་རིང་འགྲོ། ཨ་ནི། འདི་ཤོད་ད་ཚེ་རིང་། ང་ལ་བི་ཌི་ཡོ་བཟོ་ད། དེ་རིང་ངའི་ཨའུཊ་ཕིཊ་འདི་བསྟན་ད་ལ། ཨོ་ཁེ། ངའི་དུག་ལོག་ཡ། ཏན་ཏན་ཏན། ཏན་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 ཏན། དུག་ལོག་ཡ། ཏིས། ཨར་སོག་འགྲོ་གེ་ར་ནས་ཀྱང་། ཤ་ཚ་མོ་དཔེ་རེད་འདུག་ཇོ་རོ་མོ། ཨ་ནི་ཚང་མ་གི་རེ་ཊིང་དུ་ཏི་རེ་ཆ་ལ་ཡ་ཆ་མི་རེད་ད། ཨ་ནི་མཚམས་མཚམས་ཡང་གཟའ་ཉི་མ་དེ་བ་ཕར་འཆམ་ག་འགྲོ་ར། དེ་གཙང་མ་འགྲོ་འགྲོ་ནས་ཡག་པོ་ད་ར། རེད་རེད་རེད། དེ་སོང་ཙང་ཡག་པོ་འདུག་ལེ། ད་དེ་རེད། མི་ཚེ་ཡོད་དུ་ཟེར་མ་ད། ཡ་ཡ། ཏིང་ཏིང་ཆེ་བ་ར་ཚེ་རིང་། རེད་རེད་རེད། ཨོ་ཁེ། ནི་ཏིང་ཏིང་ཆེ་གོ་ཚང་མ་བརྙན་ཐུང་སྤྲོ་ཡོད་རེད། ད་ཀུན་སྐྱིད་ལི་ར་ནི་ཏེ་གོ་ཁྱེད་རྣམ་པ་ཚོ་ཨི་ལོ་རོཌ་ལ་དེ་རིང་མི་ཚང་ཁ་ག་ཚོད་ལྟ་གོ་ར། ཁྱེད་རྣམ་པ་ཚོ་ལ་ཕ་ལ་ཊུར་ཆེ་གོ་དེ་རིང་ཡ། ཡ་ཡ། ཏིང་ཏིང་ཆེ་གོ་ཚང་མ་བརྙན་ཐུང་སྤྲོ་ཡོད་རེད་ཡ། ཨོ་ཁེ། ད་དེ་ཀོ་ལེས། ང་ཚོ་ཕར་བསྡད་རེད། ཕར་བསྡད་རེད། ཕར་གོམ་པ་བརྒྱབ་བསྡད་རེད། ཨོ་ཁེ། དེ་ཚོ། ད་དེ། ཨི་ལོ་རོཌ་སྟེང་བ། ཨི་ལོ་རོཌ་དེ། ཨི་ལོ་རོཌ། ཕར་ལ་སན་སེཊ། མཐོང་དང་ཁྱེད་རྣམ་པ་ཚོ་སན་སེཊ། ག་འདྲ་སྙིང་རྗེ་འདུག་ཨ་མ་སན་སེཊ་དེ་ལག་པ་ལ། སན་སེཊ་སྙིང་རྗེ་པོ་ཡོད་རེད། དེ། དེ་མི་དེ་ཚོ་དེ་ག་འདྲ་སྙིང་རྗེ་འདུག་དེ་ཚེ་རིང་དེ་སྙིང་རྗེ་འདུག་དེ། དེ་ཡག་པོ་རེད། དེ་ཚེ་རིང་། ཨ་མ་མ་མ། དེ་བིར། མི་ཕིར་དེ། ཁོས་ལས་དེ་མི་ཕིར་དེ་དེ། དེ་ཚང་མ་མི་ཕིར་དེ་རེད་ད་དེ། མི་སྲིད་ཀྱི་དེ་ལྗིད་པོ་ཞུ་ཡོད་རེད། གུ་རུ་ཅིག་བཅར། གུ་རུ་ཆེན་པོ་ར། ཅ་ལོ་འགྲོ། ཡ་ཡ། ཏིང་ཏིང་ཆེ་གོ་ཚང་མ་སྙིང་ཐུ་སྤྲོ་ཡིན་ར་ཡོད།